ཨོ་ཁེ། ད་དེ་ཊི་བེ་ཊན་ཌ་རའི་རེས། ཡ་ད་རྣམ་རྒྱལ་དེ་རིང་ཡང་སྦག་སྦག་སྐོར་ལོ་ཡ་འགྲེལ་བཤད་རྒྱག་ཡིན་ལ་སོགས་ད། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་རེས་ངས་གི་ད་འདི་རེད། ངས་སྦག་སྦག་ཐོག་ལ་ཅིག་བཤད་དགོས་བ། ད་ཅིག་ག་རེ་ཟེར་ན་འོ་དོ་ཡང་དཔེ་བཞག་ས་དེ་ད་བྱེད་མཁན་རེད། ཨ་ནི། ད་དང་པོ་ག་ནས་འགོ་བཙུགས་དགོས། ད་ཅི་ངས་འགྲེལ་བཤད་རྒྱག་ཆོག་འོ་ད་ག་རང་རྒྱག་གི་འདུག་བ། མ་རེད་པས། ད་དེ་ངས་གི་དེ་རེད། ཨོ་ཊི་བེ་ཊན་རའི་རེས་གི་ཁ་ཤས་ཀྱི་མི་ཁ་ཤས་ཀྱི་དེ་རྒྱལ་དར་ནག་པོ་ལབ་ན་ཁོ་ཚོ་གི་མགོ་ཚོས་མི་འདུག་བ། ད་ངས་གི་དེ་ཐོག་ལ་ངས་ཅིག་འགྲེལ་བཤད་རྒྱག་ན། དེ་རེད། དེ་ག་རེ་ལབ་ན་ང་ཚོ་གི་རའི་ཌར་སི་གི་ང་ཚོ་ལོང་འདུག་གོ་རོ། ང་ཚོ་གི་ཕི་ལེག་ལོགས་ལོགས་ཡོད་རེད། ང་ཚོ་སའུ་ཐི་ཁ་ཅིག་ཕི་ལེག་ཡིན་ན་སོ་སོ་གི་ཀ་ལར་དེ་རེད་བཏང་གི་རེད། རའི་ཌར་ཁ་ཅིག་གི་སེན་དེ་ང་ཚོ་ཧི་མ་ལ་ཡན་གི་བའིག་རའི་ཌར་སི་འོ་དེ་འདྲ་རེད། ད་ཡང་ནཱ་ག་ལེན་དང་ནོར་ཐི་ཨིསྟ་དང་དེ་ཚོ་ཡིན་ན་ཡང་སོ་སོ་གི་ཕི་ལེག་ལོགས་ལོགས་རེད། ཨོ་ཁེ། འོ་དེ་རེད། རའི་ཌར་སེན་རེད། ཨ་ནི་དུ་ཞུ་རོ་ལ་ཡ་ཇོ་ཧི་མ་ལ་ཡ། ཨོ་དེར་ད་སོ་སོ་འགོ་ཚུགས་པ་བྱེད་དགོས་ད། ཨོ་ཁེ། དེ་རེད་ཆེ། ཨ་ནི། དེ་ཚོ་སྐད་ག་རེ་རྒྱག་རོགས། ཨོ་དེ་རོ་ཧི་མ་ལ་ཡ། ཨོཕ་རོཌ་བའིག་དེ་རེད། ཨོ་ཁེ། ཨ་ནི་ད་མི་མང་རྣམ་པ་ཚོ་ད་ངེད་ཀྱི་སྙིང་པོ་ཞིག་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ད་ད་རིང་ང་ངེད་ཀྱི་སྙིང་བསྡུས་ཞུ་རོགས། ད་དེ་ནས་འགོ་ཚུགས་ཡིན་རེད་བ། ཨ་ནི་གཉིས་པ་དེ་ང་ད་ར་བཟོས་ཡིན་བི་ཀའི་ང་ཚོ་ཊིམ་གཉིས་པ་ང་ཚོ་བི་ཀ་ལ་བྱང་ཆུབ་མཆོད་རྟེན་ཉེར་གཅིག་བཟོས་ཡིན། ད་2025 ད་གོང་དུ་པ་རེད་ལོ། འོ་དེར་གཅིག་བཟོས་ཡིན། ཨ་ནི་ངས་དུས་ངས་སྟོན་གི་དེར་བྱེད་གོ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་སྙིང་བསྡུས་དེ་ཊིམ་གཉིས་པ་བྱང་ཆུབ་མཆོད་རྟེན་བཟོས་ཡིན། ལགས་སོ། ཨ་ནི་ངས་དུས་ཚོད་སྟོན་གི་དེར་བྱེད་གོ། अभी हम लोग टिबेटन का गेम जा रहा हूँ। ད་ཊིམ་གཉིས་པ་ལ་གཅིག་འགྲོ་ཡིན། ད་ད་རེས་ང་ཚོ་ད་ནི་སྙིང་བསྡུས་དེ་ཊིམ་གཉིས་པ་ལ་བྱས་བཞག་གོ། अभी हम लोग टिबेटन का गेम, देखो। अरे रोड देखो, इतना पक्का छोड़ा भाई। क्या बना है देखो। ད་ད་རེས་དེ་ལ་གཅིག་སླེབས་དུས། ཊིམ་གཉིས་པ་མཆོད་རྟེན། མཆོད་རྟེན། ད་ག་འདྲའི་སེར་པོ་འདུག་དེ་གནམ་གཤིས་དེ། ང་ཚོ་ཊིམ་གཉིས་པའི་གི་རྒྱབ་ལོགས་ལ་ཁེལ་བ་རེད། ཁེ། ད་ད་ལྷུང་མ་ཨ་མ། དེ་འདྲའི་སེར་པོ་འདུག་དེ། ད་2025ད་ངས་རི་ཕེ་སི་བྱས་ནས། ད་ཅིག་ཅིག་ངས་སྙིང་བསྡུས་ཤིག་གནང་རོགས་བྱས་ཡིན། ལགས་སོ། ངས་དུས་ངས་སྟོན་གི་བྱེད་གོ། དེ་མཆོད་རྟེན་ཞིག་འདུག་ཨ། ཨོ་དེ་མཆོད་རྟེན་དེ་1962རེད་འདུག་ཨ། དེ་མཆོད་རྟེན་དེ་རྙིང་ཤོས་རེད། ཨོ་དེ། དེ་མཆོད་རྟེན་དེ་རེད་ཡ་དེ། དེ་དཀྱིལ་མ་དེ་རེད་ཤག་ཨོ་དེ། དེ་རྙིང་ཤོས་རེད་ཤག་ད་དེ་བོད་དུ་ཚོ་ཡི་གེ་སིབ་སིབ་རུ་མ་ཤེས་ཤག་མཐོང་མི་འདུག་ཨོ་དེ་པར་སྐྱ་ཕེ་ཕེ་རེད་ཤག་ཨོ་ཁེ། ད་དེ་ད་ལྟ་ངས་འགྲེལ་བཤད་རྒྱག་ཞིག་འདུག་ཨ། ཨོ་དེ་དཀྱིལ་མ་དེ་རྙིང་ཤོས་རེད་ཤག་ཨོ་དེ་དེ་མཆོད་རྟེན་དེ་རྩ་ཆེན་པོ་རེད་བ། དེ་རྙིང་ཤོས་བྱས། ད་དེ་མཆོད་རྟེན་ཁག་གཅིག་གཉིས་གསུམ་བཞི་འདུག་ཨ། གཅིག་རྣམ་རྒྱལ་མཆོད་རྟེན་བྱས། ཨོ་དེ། དེ་རེད་ཤག་དེ། དེ་གཉིས་པ་རེད་ཤག་མཆོད་རྟེན་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་གཙང་མ་ཞུས་འདུག་ཨ། དཔེ་གསལ་པོ། ཨོ་དེ་རེད་ཤག་ཁྱི། ཁོང་ཚོ་ཊིམ་གཉིས་པའི་གི་ཡོན་ཏན་དེ་འདྲ་རེད་ད་མཆོད་རྟེན། ད་དེ། དེ་བྲིས་ཡ་དེ་བྲིས་ཤག 1900། 1935རེད་ཤག་གཅིག་ཡང་1959། འདི་བ་དེ་ལ་ཡང་དེ་རེད་ཤག 1971། དེ་གཉིས་པ་དེ་རེད་ཤག་ཁྱེད། ཨོ་དེ་རེད་ཤག་མཆོད་རྟེན་བཞི། ཁྱེད། ད་ ད་རིང་ང་དེ་ཁྱིམ་རྙིང་པ་དེ་ནས་འགྲོ་བ། ཨོ་ལེ། དེ། ཨོ་དེ་བཞག་ནས་ཨ་ནི་མ་ཎི་སྐོར་ས་རུ་དེ་ར་བཟོས་བཞག་ནས་དེ་བྱས་ནས་ཤི་གཏོང་གོ་ཨོ་ཁེ། དེ་དེ་དོན་ཚན་ཡ་ཚེ་སྔོན་མ་གི་ཨེན་ཊིག་རེད་དོ། དེ་ལྟ་ང་ཡོད་རྒྱུ་ཚོ་དེ། ཨོ་དེ་ཚོ་ལྟ་ང་ཡོད་རྒྱུ་དེ་བྲེལ་བ་ཚེ་ཡོད་རྒྱུ། ཡག་པོ་བཟོས་འདུག་བ། འདི་གི་དེ་ཚང་མ། དེ་རིགས་ཤ་བུ་ར། ཨང་དྲན། ད་དེ་ལ་དཔེ་ཆ་བཞག་ས་དེ་ཚོ་དཔེ་ཡག་པོ་བཟོས་ཤག་ཨོ་ཁེ། ཉེ་དུ་ཤིང་སྟོན་གི་བྱེད་དགོས། མེ་ཏོག་རུ་རུ་ཁྲ་ཐེང་གོ་བཟོས་ཤག་འདི་མི་བསྡད་ས། གང་བྱེད་དུས་དཔེ་ཡག་བཟོས་ཤིག་དེ། དེ་དེབ་རུ་རུ་དེ་ཡག་བཟོས་ཤིག་དེ། དེ་གང་ནས་ཚེ་ད་དེ་ཁོ་ར། འདི་ཡག་པོ་བཟོས་ཤག་བཞག་ས་རུ་ཚོ། གཞན་ཉི་མ་ཡོད་ན་ཕར་ཚུར་བཞག་དགོས་རེད་བ། ཁང་པ་གཅིག་ནང་བླུགས་བཞག་དགོས་རེད་བ། ཨོ་དེ་གི། ད་དུང་འདི་ལོ་ཞིག་དེ་ཡག་པོ་བཟོས་ཤག་འདི་ཆུ་དེ་ལག་པ་བཀྲུ་ས་བྱས། བེ་སིན་ཁོ་ར་བཟོས་ཤག་དེ། མ་ཎི་སྐོར་ས། མ་ཎི་སྐོར་ས་གཉིས་བཟོས་ཤག་བ། ཡག་པོ་བཟོས་ཤག་དེ་རེད་ཆེ་ད་དེ། ཁེ། अभी मैं इधर मंदिर में आ गया अभी। हम लोग टिबेटन का मंदिर में। ཁེ། དེ་རེད། ད་དེ་རེད་ཆེ། དེ་བེ་སིན་ཆེ་དེ་སྐོར་རྒྱག་ས་གླིང་སྐོར་སོ་སོ་བཟོས་ཤག་ཨ་དེ་བྱང་ཆུབ་ཤིང་སྡོང་པོ་དེ་དག་རྙིང་པ་རྙིང་པ་རེད་ཨ་འགྲིག་ཞུ་འདུག་ཧོ། འདི་ཆེ་ད་འདུག་ཆེ། ད་དེ་གི་མཆོད་རྟེན་དེ། ད་མེན་དེ་ང་ཚོ་དེ་དཀྱིལ་མ་དེ། ད་དེ་སྔོན་མ་སྦེལ་ཀོབ་ནས་དང་ཤོས་དེ་ལ་ས་མཆོད་རྟེན་དེ། ད་དེ་ཨ་ནི་ཞུ་རེ་ཤག་ཨོ་ཁེ། མཆོད་རྟེན་བཞི། ཨོ་དེ་བཞི་དེ་ག་ནས་རྙིང་ཤོས་དེ་རེད་འདུག་བ། དཀྱིལ་མ་དེ་རེད་ཤག་བྱང་ཆུབ་མཆོད་རྟེན་རྣམ་རྒྱལ་མཆོད་རྟེན། ཨོ་རེད་ཤག་ཨོ་ཁེ། དེ་རེད་ད་ད་རང་ལས་དུས། ཁེ་ཨ་ནི་ད་ད་རིང་ངའི་སྙིང་རྗེ་དེ་ངས་ད་ར་བཟོས་ཤག་ཡོད། ཡག་པོ་གཟིགས་རོགས་བྱེད། ད་ངེད་ཀྱི་ཨོ་སབ་སི་ཀ་རའིབ་བྱེད་མཁན་གསར་པ་དང་རྙིང་པ་བྱེད་རོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཁེ། ད་2025་བྱས་ད་རེས་རི་ཕེ་ཤན་ཅིག་ལས་དུས་བ། དེ་མཆོད་རྟེན་ལ། ཁེ། ཨ་ནི་ཚང་མ་ཨོ་ལྕགས་པོ་བྱེད་ལགས་སོ། ཨ་ནི་ཕྱི་རྒྱལ་བཞུགས་མཁན་དང་རྒྱ་གར་བཞུགས་མཁན་བྱེད་རོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ལགས་སོ། ཨ་ནི་ངས་ཟ་ཡི་ནས་ཡང་མཇལ་ཡོང་། ད་རེས་དེ་ལས་དུས། དེ་གཉིས་པ་མཆོད་རྟེན། ཨོ་ཁེ། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱེད། ཨོ་ཁེ། ཨ་ནི་ད་ར་བཞག་གི། ད་ལྟར་ཡུན་རིང་པོ་བྱས་དེ་ལས་དུས་ཨ། ལགས་སོ། དེ་རྒྱབ་ནས་ཞེ་དྲག་ད་འགྲོ་གི་མ་རེད། དེ་ཕ་ལས་འོག་ཆགས་འགྲོ། དེ་རེད་ད་ང་ཚོ། ཉེ་བའི་གི་ཆུ་ལེན་ཆུ་ལེན་སྐོར་རྒྱག་ས། དེ་ཕ་ལས་ཟེར་ད་རེད་བ་ཡ་ཅུང་ཨོ། ཁེ། འདིར་ལོང་འགྲོ་དང་ས། འདི་ཡང་ཟེར་བ་དེ། ཨ་ཉེ་དུ་ཆེ་ཡིན་སྐྱོང་ཡོང་། དེ་ཁྱིམ་ཉེ་བོ་ཕི་མཐོང་འགྲོ་བ་འདི་རེད། དེ་རེད་དེ། ཁྱེད་ཀྱི་གཉིས་པ་ག་འདྲའི་མཐོང་རེད་ད། ཨོ་དེ་རེད། ཨ་ནི་ཕ་གི་ཞིག་མཐོང་འགྲོ་བ་ཕ་གི་དེ་རེད་ང་ཚོ་ཤེས་ཚ་བ། ཤེས་བྱ་གསར་བ། ཁེ། དེ་རེད་ཆེ། ད་ང་ད་རེས་ང་དེ་ལས་དུས་ང་ཚོ་དེ་ཁྱིམ་གཉིས་པ་མཆོད་རྟེན། བྱང་ཆུབ་མཆོད་རྟེན། ད་དེ་དགོན་པ་མཆོད་རྟེན་དེ་རྙིང་ཤོས་རེད་འདུག་བ། ཉི་མ་སྦེལ་ཀོབ་ནང་ལ་དུས་དུས། ཉི་མ་ཉི་མ་སྐབས་ལ་དེ་མཆོད་རྟེན་དེ་སིང་གལ་མ་ཤོར་མ་རེད་ས། ཨོ་དེ་ལབ་འདུག་བ། དེ་བྲིས་འདུག་བ་ཡི་གེ་ཨོ་ཁེ། ད་ད་རེས་ང་སྙིང་སྟོབས་དེ་ངས་ད་ག་རང་བཟོས་བཞག་ཡིན་ད་ད་རེས། ཆུ་ཆུ་ནས་ལ། ཡུན་རིང་པོ་བྱས་གཞི་ནས་ཅིག་སླེབས་སོང་ཨ་ད་རེད། ཁེ་ཨ་ངའི་སྙིང་དང་ཚང་མ་ལ་ཐུགས་རྗེ་ཆེ་ཧོ་ནས། བཀའ་དྲིན་ཆེ། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ད་དེ་རིང་ངེད་ཀྱི་ད་ལྟ་དེ་གནམ་གཤིས་དེ་ཚོ་ག་འདྲ་ཡག་པོ་འདུག་ལུང་པ་སེར་པོ། ओके। मेरा फ्रेंड जो है ना, अभी आज मैं ब्लॉग जो है ना, इधर हम लोग टिबेटन का एक मंदिर है कि बहुत पुराना, पुराना साल, बहुत साल हो गया उधर, और यहाँ पर आ गया आज मंदिर में। ओके ना, आप लोग अच्छी तरह देखो लास्ट एंड तक, ठीक है। आज मैं ब्लॉग जो है ना, हम लोग कैंप में बनाया मंदिर में, ठीक है। अभी आज मैं अभी ब्लॉग जो है यहाँ तक रखता हूँ अभी, ठीक है। ओके, जय हिंद, जय भारत, जय टिबेटन। ओके, कल परसों मिलेगा, ठीक है। फ्रेंड जो है ना, जितना फ्रेंड अभी ཨ་ནི་སང་ཉིན་ནས་མཇལ་ཡོང་། ལགས་སོ། ངའི་སྙིང་དང་ཚང་མ་ལ་ཐུགས་རྗེ་ཆེ། ད་དུང་ཡོང་རྒྱུ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་ཡོད།